ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སྤོབས་པའི་གནད་དོན་དེ། ག་རེ་ཐོག་ལ་ཤོད་ཟེར་བསམ་པ། ད་ཡུན་རིང་ཡུན་རིང་མ་ཤེས་ཡ་མཁན་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཨི་ཟི་རལ་གྱིས་ད་ལྷག་ཡིན་པའི་གི་ཧ་མ་སི་གི་ཧ་ཅང་གལ་ཆེ་བའི་གི་མི་སྣ་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་9ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་གི་ད་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་ཧ་མ་སི་གི་ཧ་ཅང་གི་གལ་ཆེ་བའི་གི་མི་སྣ་གཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཤེས་པའི་ཆ་ནས་རྣམ་པ་ཚོ་མང་ཆེ་གིས་མཁྱེན་གི་ཡོད་ཀྱི་རེད། དེ་རིང་ཁ་སང་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་གྲང་མོ་དེ་འགྲོ་བའི་རྒྱུ་མཚན་དེ་ནི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་དོ་སྣང་བྱེད་ས་འདྲ་དེ་ཡིན་ན་ཕི་ནང་ལ་ཆགས་བསྡད་པ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ལས་རེད། འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ཡིན་ན་དེ་དང་འབྲེལ་བའི་གི་གསར་འགྱུར་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལྟ་འཛམ་གླིང་ནང་ལོགས་དམག་འཁྲུག་འགྲོ་བཞིན་པའི་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་གྱི་ཡིན་ན་རེད། དེ་ནས་ཧ་མ་སི་དང་ཨི་ཟི་རལ་གཉིས་བར་ཡིན་ན་རེད། ད་དེ་ཚོ་གི་དམག་འཁྲུག་དེ་སྔར་བཞིན་འགྲོ་བཞིན་པ་རེད་མ་གཏོགས་པའི་གི་ད་ལྟ་བཟང་བའི་ཆ་ནས་འགྱུར་བ་དང་དམག་འཁྲུག་ཞི་འཇགས་དེ་འདྲ་གི་གནད་དོན་གང་ཡང་ཡོང་གི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་ཨི་ཟི་རལ་གྱིས་དྲག་རྒོལ་ཆེན་པོ་གཅིག་བྱས་ནས་ཧ་མ་སི་གི་དམིགས་བསལ་གལ་ཆེ་བའི་གི་མི་སྣ་གཅིག་དམག་འཁྲུག་འདི་འདྲ་གི་ཁྲོད་ནས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་བསད་ས་དེ་ག་ནང་རེད་འདུག་ཟེར་ཙམ་པ། བསད་ས་དེ་འདྲ་ཡིན་ན་ད་ལྟ་ད་གྷ་ཟ་ཟེར་ཡ་ས་ཁུལ་འདི་གི་ལྷོ་བྱང་གཉིས་ཡོད་པ་ནང་ལོགས་ནས་བྱང་ཕྱོགས་ངོས་སུ་ལ་ཡོད་པའི་གི་གྷ་ཟ་གི་ས་ཆ་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་བསད་རྒྱུ་གི་ཧ་མ་སི་གི་མི་སྣ་འདི་འདྲ་ཅིག་ནང་ད་ད་ལྟ་ལྷག་ཡིན་པའི་གི་ནང་ལོགས་ནས་ཁོ་རང་ཚོ་གི་ད་འགོ་གཙོ་ད་ཡོད་ཡོད་མེད་མེད་ཚང་མ་འདྲ་ཅིག་བསད་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ནང་ལོགས་ནས་ད་ལྟ་ལྷག་ཡིན་པའི་གི་ནང་ལོགས་ནས་ཁོ་དམག་དཔོན་མ་ཡིན་པ་བྱས་ད་དམག་འཁྲུག་དང་འབྲེལ་བའི་གི་ཨ་ནི་ཅིག་ཧ་ཅང་གི་མི་སྣ་གལ་ཆེན་ཅིག་དེ་ལ་རྒྱབ་སྐྱོར་བྱེད་མཁན་གི་དམིགས་བསལ་གི་མི་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙམ་པ་ད་ད་རེས་ཁོ་བསད་ཡོད་པ་འདི་འདྲ་ཡིན་ན་ཅིག་ཨི་ཟི་རལ་གྱིས་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ཡིན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་ད་མི་དེ་སུ་རེད་འདུག་ཟེར་ཙམ་པ། མི་དེ་གི་མིང་ལ་འདི་ལབ་འདུག་མོ་ཧ་མེད་ད་བ་དི་ལབ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་ཁོ་ཕལ་ཆེར་ལོ་ད་40ནས་50ཙམ་མིན་འགྲོ་བསམ་བསམ་དེ་འདྲ་འདྲ་ཅིག་ཡོད་ས་རེད་བསམ་བསམ་འདུག་ཡིན་པ་ཡིན་ནའི་ད་ཁོ་དེ་འདྲ་གི་མི་གི་རིགས་པར་རིས་དང་དེ་འདྲའི་ཧ་ལམ་གི་ཐོན་རྒྱུ་མེད་པ་འདྲ་ཅིག་ད་དྲག་ཤོས་པ་དེ་ཚོ་མང་ཆེ་བ་གི་པར་རིས་དེ་ཚོ་ཐོན་རྒྱུ་དེ་ཚོ་དཔེ་མི་སྲིད་གི་ཅི་ཟེར་གི་རེད། ཁག་པོ་འདྲ་ཅིག་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་མ་རེད། དེ་ཡིན་ཙམ་པ་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཁོ་འདྲ་ཡིན་ན་ཧ་མ་སི་གི་དམག་དཔུང་འདི་ལ་ད་དགྲ་རྒྱལ་དགོས་དུས་ཙམ་པ་འབར་མདེལ་མང་པོ་དེ་འདྲ་དགོས་ཀྱི་ཡོད་རེད་པ། ད་དྲག་ཤོས་པ་གི་དྲག་རྒོལ་བྱེད་རྒྱུ་གི་ལག་ཆ་གཙོ་བོ་གཅིག་འདྲ་ཡིན་ན་འབར་གས་དེ་འདྲ་སྦས་ནས། ཡང་མིན་ན་ཁོ་རང་ཚོ་གཟུགས་པོ་ལ་འབར་མདེལ་བསྒར་ནས། དེ་འདྲ་ཕར་མི་སེར་ལ་ཕར་མཆོངས་ནས། དེ་ནས་དོན་མེད་ཀྱི་ད་མི་སེར་མང་པོ་ཞེ་པོ་ཅིག་རྨས་སྐྱོན་གཏོང་རྒྱུ་དང་བསད་རྒྱུ་དེ་འདྲ་བྱེད་བསྡད་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་ན་དྲག་ཤོས་པ་གི་དམིགས་བསལ་གྱི་དམག་འཐབ་ཀྱི་ལམ་ཁ་ཅིག་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་རེད་འདུག་ལ། དེ་ཡིན་ཙང་ལ་ད་དེ་འདྲ་གི་བེད་སྤྱོད་གཏོང་ཡག་གི་འབར་མདེལ་དེ་འདྲ་བཟོ་དགོས་ཡོད་ན། ཨ་ནི་ཅིག་དེ་འདྲ་གི་བཟོ་མཁན་ཆེད་ལས་མཁས་པ་མེད་ན་བས་ད་ག་ཚོད་བཟོ་མི་ཐུབ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་ད་རེས་ཀྱི་མི་དེ་བསད་རྒྱུ་དེ་འདྲ་ཡིན་ན། དེ་འདྲ་གི་འབར་མདེལ་བཟོ་མཁན་གྱི་ཨ་ནི་ཅིག་ཧ་ལས་པ་གི་ཆེད་ལས་མཁས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་དམག་འཁྲུག་རྒྱག་ས་དང་ས་ཆ་དེ་འདྲ་གི་ཐོག་ལ་ད་ཁོ་རང་ཚོ་གི་ཅིག་དམག་གི་བཙན་ས་དེ་འདྲ་བཟོ་དགོས་ན། ད་དེ་ཚོ་འཛུགས་སྐྲུན་དང་འབྲེལ་བའི་ཐོག་ནས་ཡིན་དུས། ཨ་ནི་འཛུགས་སྐྲུན་བྱེད་དགོས་ཡོད་ན། འཛུགས་སྐྲུན་དེ་ཚོ་ཡག་པོ་དང་ཡང་བརྟན་པོ་དེ་འདྲ་དྲང་པོ་ཡོང་དགོས་ཡོད་ན། ད་དེ་ལ་ཡང་དམིགས་བསལ་གྱི་བཟོ་ལས་མཁས་པ་དེ་འདྲ་རང་བཞིན་གྱི་ཡོད་དགོས་ཡ་དེ་གནད་འགག་རེད་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་མ་ད་རེས་ཀྱི་མི་དེ་འདྲ་ཡིན་ན་འབར་མདེལ་བཟོ་རྒྱུ་དེ་འདྲ་གི་ཐོག་ལ་ཆེད་ལས་ཙམ་མ་ཟད་པའི་གི་རྦད་དེ་བཟོ་སྐྲུན་བྱེད་རྒྱུ་འདི་འདྲ་དང་འབྲེལ་བའི་གི་ཐོག་ནས་ཡིན་ན། ཆེད་ལས་མཁས་པ་དེ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ད་ལྟ་བཤད་སྲོལ་བྱས་པ་ཡིན་ན། མི་འདི་འདྲ་ཡིན་ན་ཧ་མ་སི་གི་དམིགས་བསལ་གྱི་ཅི་ཟེར་གི་རེད། ཅིག་ད་ཁོ་རང་ཚོ་གི་ཅིག་ཤེས་བྱ་དེ་ཚོ་འབྱུང་ས་གི་མི་སྣ་གཙོ་བོ་ཅིག་ལ་བརྩི་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ད་དེ་རྒྱུ་མཚན་དེ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་ད་འབར་མདེལ་དེ་འདྲ་བཟོ་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་བཙན་ས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་བཟོ་སྐྲུན་བྱེད་རྒྱུ་ཡིན་ན་རེད། འཆར་འགོད་བྱེད་རྒྱུ་ཡིན་ན་རེད། དེ་འདྲ་ད་ཁོ་མ་གཏོགས་དམིགས་བསལ་གྱི་ཆེད་ལས་མཁས་པ་དེ་འདྲ་ཅིག་མེད་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ལ་དམིགས་བསལ་གྱི་དེ་འདྲ་གི་ཐ་སྙད་བཏགས་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་མི་སྣ་གལ་ཆེན་ཅིག་ཡིན་བསྡད་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་གཞན་པ་གཅིག་ཅི་རེད་ཟེར་བསམ་པ། ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན། གོང་ཞུས་ད་ད་ལྟ་ཨ་ནི་ཅིག་ཧ་མ་སི་གི་ ད་དམག་དཔོན་འདྲ་ཡིན་ན་ད་ཚང་མ་འདྲ་ཅིག་བསད་ཚར་ཟིན་ན་མི་འདྲ་ཅིག་ཡོད་མ་རེད། ད་དམག་དཔོན་ལོག་ལུས་ཀྱི་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ད་རེས་ཀྱི་མི་འདི་འདྲ་ཡིན་ན་ཨ་ནི་ཅིག་དམག་དཔོན་དེ་འདྲ་མ་ཡིན་པ་ཅན། ཡིན་པ་ཡིན་ནི་ད་ཧ་མ་སི་གི་རྒྱབ་ལོགས་ལ་ཨ་ནི་ཅིག་ད་དམག་གི་མཐོ་རྒྱུན་གི་སྟེང་ནས་བཟོ་སྐྲུན་གི་ཆ་ནས་ཡིན་ན་རེད། འབར་མདེལ་དེ་འདྲ་བཟོ་རྒྱུ་གི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་མཐོ་རྒྱུན་རང་བཞིན་ལྡན་པའི་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གི་མི་སྣ་གལ་ཆེན་ཅིག་ཡོད་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་གི་འདུག་དེ་ཡིན་ཙང་མ་ད་དམག་འཁྲུག་རྒྱབ་པ་ཡིན་ན་དམག་འཁྲུག་རྒྱབ་རྒྱུ་ཅིག་དམག་མི་གཅིག་པོ་གི་འདང་གི་མེད་པ། དམག་མི་ལ་ངེས་པར་དུ་གོ་ལག་དགོས་ཀྱི་ཡོད་པ། གོ་ལག་དེ་ད་ག་ཚོད་ཡོད་པ་གི་འགྲིག་གི་མེད་པ། གོ་ལག་ཡག་པོ་དགོས་ཀྱི་ཟེར་གྱི་དེ་ཚོ་རང་བཞིན་གྱི་དམག་འཁྲུག་རྒྱབ་པ་ཡིན་ན་དེའི་རྒྱལ་ཁ་ཐོབ་རྒྱུ་གི་ད་མེད་དུ་མི་རུང་བ་གི་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རང་བཞིན་རེད་ནི་ལས་མི་རེད། དེ་ཡིན་ཙང་པ་ནི་མི་འདི་འདྲ་ཡིན་ན་ཁོ་དམིགས་བསལ་གྱི་དམག་འཁྲུག་བརྒྱབ་ནས་དེ་འདྲ་གི་དམག་དཔོན་ཆེན་པོ་ཅིག་ཡིན་པ་ཤེས་གི་མི་འདུག་སྟེ། ཡིན་པ་ཡིན་ནའི་ཁོ་རང་གི་ཆེད་ལས་ཀྱི་ད་ལས་ཀ་དེ་ཚོ་ལ་བརྟེན་ནས་ཧ་མ་སི་གི་ད་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ། འབར་མདེལ་རྒྱབ་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ད་བཟོ་ཉེན་ཨ་ནི་ཅིག་འགན་ཁུར་གཙོ་བོ་དེ་མི་འདི་གིས་བྱེད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ལ་ཆ་མཚོན་པ་ཡིན་ན་ཁོ་འདྲ་ཡིན་ན་ཧ་མ་སི་གི་རྒྱབ་རྟེན་ཡོད་ཡོད་མེད་མེད་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་འདྲ་འདྲ་རེད་འདུག་དེ་ཡིན་ཙང་པ་ད་རེས་ཁོ་འདི་འདྲ་བསད་རྒྱུ་དེ་ཨ་ནི་ཅིག་ཧ་མ་སི་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་ཅིག་རང་བཞིན་གི་རེད་བསྡད་པ། དེ་གནད་དོན་གཞན་པ་ཅིག་དེ་ཅི་རེད་ཟེར་ཙང་པ་ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་རུ་ལ་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱས་པ་མ་ཟད་པའི་གི་སང་ཉིན་གནངས་ཉིན་དེ་འདྲ་ལ་ཁོ་རང་གཉིས་བར་རུ་ལ་གྲོས་མོལ་དངོས་སུ་འགོ་བཙུགས་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ཨི་ཟི་རལ་གྱིས་ཨ་ནི་དྲག་རྒོལ་དེ་དེ་རིང་ཨ་ནི་ཅིག་ཧ་མ་སི་ཐོག་ལ་བྱས་ནས་ད་གལ་ཆེ་བའི་གི་མི་སྣ་འདི་འདྲ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདི་དེ་ཡི་རང་བཞིན་ཁོ་རང་ཚོ་གྲོས་མོལ་དང་འབྲེལ་བའི་གི་ཡང་གནད་དོན་ཅིག་ཆགས་ཀྱི་ཡོད་པ། རྒྱུ་མཚན་དེ་ད་ཨི་རན་གྱི་དོན་ཚན་10་བཏོན་པ་ནང་ལོགས་མཐའ་མ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ད་དམག་འཁྲུག་རྒྱག་བཞིན་པ་དེ་ཚོ་ཚང་མ་མཚམས་འཇོག་བྱེད་དགོས་ཟེར། ཨི་ཟི་རལ་གྱི་ད་གཙོ་བོ་དེ་ཧ་མ་སི་དང་དེ་ནས་ལེ་བྷ་ནོན་ཧེ་ཟ་བོ་ལ་འདྲ་དང་མ་ཡེ་མེན་ནང་ལོགས་ཡིན་ན་ཧུ་ཐི་ཟེར་ལ་ཡང་དེ་ཚོ་རྒྱབ་ནི་ལ་མི་རེད། དེ་ཡིན་ཙང་མ་ད་ད་ལྟ་གི་ཧ་མ་སི་དེ་དེའི་ནང་ལོགས་རང་བཞིན་གྱི་ཚུད་བསྡད་དུས་དེའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཅིག་བར་ཆད་བཟོ་རྒྱུ་དང་གང་ལྟར་དེ་འདྲ་གི་གླེང་སློང་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱས་ཤོག་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡར་ལོག་ཤོག་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།